ཚོ་ཀེམ་ར་རྒྱག་མཁན་དང་པར་རྒྱག་མཁན་དང་བི་ཌི་ཡོ་རྒྱག་མཁན་དེ་གསར་པ་དེ་ཚོ་གི་ནོར་འཁྲུལ་ག་རེ་ག་རེ་ཅིག་མ་ཡོང་ཡ་ཆེད་དུ་ང་རང་ངོས་ནས་ད་དེ་མ་བྱས་ན་ཡག་པོ་ཡོད་རེད་ལབ་ཡ་འདྲ་ཅིག་དང་། ང་རང་ངོས་ནས་སྔན་མ་ནོར་འཁྲུལ་ག་རེ་ག་རེ་བྱས་ཡིན་དེ་ཚོ་ཅིག་ད་ག་ལ་ང་ཚོ་འགྲོ་ན་འོ་དེ་སྔན་མ་ནས་ང་ཁོང་ཚོ་ཤེས་ཀྱི་ཡོད་ན། སྔན་མ་ནས་ངས་བྱས་ཡོད་ན་ཡག་ག་བྱུང་ཡོད་རེད། ད་དུང་ང་ཡག་འགྲོ་ཡོད་རེད་ལབ་ཡ་བརྗོད་ར། དེ་ལ་ལྟ་ནས་ད་ང་རང་གི་ཨ་ནི་པོ་ཡིན་ཁ་ཤས་བཟོས་ཡོད། དེ་ཚོ་ཨ་ནི་རྣམ་པ་ཚོ་ལ་ཅང་པར་རྒྱག་མཁན་དང་བི་ཌི་ཡོ་རྒྱག་མཁན་ལ་ཕན་ཞིག་ཐོགས་རེད་བསམ་གྱི་འདུག་ཨ་ནི་དང་པོ་དེ་ག་རེ་ལབ་ན་ང་ཚོ་ཊྲའི་པོཌ། ཊྲའི་པོཌ་འདི་ག་རེ་གལ་ཆེན་པོ་ལབ་ན། ག་དུས་ཡིན་ན་ཊྲའི་པོཌ་ང་ཚོ་ལག་པ་ག་ཚོད་མ་ག་ཚོད་ཡག་པོ་ཡོད་བསམ་ན་ཡོད་དོ། སོ་སོ་ཡི་དོ། ཡིན་ནའི་ང་ཚོ་ད་ཤ་ཊར་སི་པིཌ་ཧའི་བཞག་ཡོད་ན་པར་རྒྱག་སོང་ན་དེ་སྒང་གི་ཊྲའི་པོཌ་སྒང་ལ་བཞག་རྒྱུ་ནང་བཞིན་ང་ཚོ་ག་ལབ་ཤརཔ་དང་དེ་འདྲས་ཀྱི་ཐོག་ནས་དཔེ་ག་ལབ་རེད་ཡག་པོ་ཡོད། ང་ཚོ་ག་དུས་ཡིན་ན་པར་རྒྱག་ག་འགྲོ་དུས་ས་ཆ་གཅིག་ལ་ཊྲའི་པོཌ་བཙུགས་རོགས། དེ་བཙུགས། ད་ག་རང་ཁོ་རང་ནས་པར་ག་བ་ལ་རྒྱག་དགོས་ན་རྒྱག་ད་ག་རང་འགྲོ་བྱ་ཡ་དེ་འདྲས་མ་རེད། ཊྲའི་པོཌ་དེ་དང་པོ་མ་བཙུགས་སྔོན་ནས་སོ་སོ་ངོས་ནས་ཀེམ་ར་དེ་འཁྱེར། ལྟ། ག་བ་ལ་སྙིང་རྗེ་མོ་འདུག་ཁྱེད་རང་གི་སིན་ག་བ་སྙིང་རྗེ་མོ་མཐོང་གི་འདུག་ག་བ་ཡག་པོ་མཐོང་གི་འདུག་དེ་ལ་ཐག་བཅད་ནས་ད་ག་རང་ལ་ཨ་ནི་ཊྲའི་པོཌ་བཙུགས། ཨ་ནི་ཉི་མ་རྟག་པར་ཞིག་ག་ལོ་ཊྲའི་པོཌ་ག་བ་ཡིན་ནའི་ས་ཆ་འདུག་བཙུགས་པ་དང་འདུག་བཙུགས། ད་ག་རང་སོ་སོ་གི་གཟུགས་པོ་བདེ་བོ་ཡོད་རྒྱུ་ཅིག་ད་ག་རང་བཙུགས་དེ་དེ་འདྲས་མིན་པ་ཅིག་ཡང་ཊྲའི་པོཌ་ལབ་ཡ་དེ་མཚམས་མཚམས་མར་བསྙེས་དགོས་ན་བསྙེས་ཡ་ཅིག་མཚམས་མཚམས་ཡར་བསླང་དགོས་བསམ་ན་བསླང་ཡ་ཅིག་ད་སོ་སོ་ག་རེ་ག་རེ་བྱེད་དགོས་བསམ་ན་ད་ག་རང་ནི་ཡིན་ནའི་ཊྲའི་པོཌ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཉོབ་ཀྱི་རེད། ང་ཧ་གོ་གི་ཡོད། དེ་ཏིས་ཁག་པོ་ཡོད་རེད། ཡ་མ་ཁྱི་བྲོས་ཡིན་ནའི་ཊྲའི་པོཌ་དཔེ་གལ་ཆེན་པོ་རེད། གཅིག་གཉིས་པ། ཨ་ནི་ད་ལྟ་ང་ཚོ་ཀེམ་ར་ནང་ལ་ཧིས་ཊོ་གྷ་རམ་ལབ་ཡོད་ད། ཝེབ་ཕོམ་སྟོན་གྱི་འདུག་དེ་ལྟ་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ཧིས་ཊོ་གྷ་རམ་དེ་ག་དུས་ཡིན་ནའི་ག་ལབ་རེད། དཀྱིལ་མར་བསྡད་དགོས་རེད། དཀྱིལ་མར་བསྡད་སོང་ན་ཁོ་མཉམ་པོ་ཡོད་ལབ་རེད། སྒང་སྒང་ལ་འགྲོ་ན་གཡས་ཕྱོགས་ལ་སྒང་འགྲོ་གི་ཡོད་ན་དཀར་དྲགས་འདུག་ལབ་རེད། གཡོན་ཕྱོགས་ལ་སྒང་འགྲོ་གི་ཡོད་ན་ནག་དྲགས་འདུག་ལབ་རེད། སོ་ང་ཚོ་ག་རེ་གཡས་ཕྱོགས་གཡོན་ཕྱོགས་ག་རེ་བསྡད་དགོས་ན་དཀྱིལ་མ་དེ་ལ་བསྡད་ཡ་ཅིག་དཀྱིལ་མར་བསྡད་སོང་ན་ཏག་ཏག་ཅིག་གཡས་དང་གཡོན་ག་ལབ་རེད། ད་དཀར་པོ་དང་ང་ཚོ་གློག་དང་ནག་པོ་སྐད་ཆ་བཤད་དགོས་ར། ཨ་ནི་གློག་དང་ཏག་ཏག་ཅིག་ཚད་པོ་ཅིག་ཡོང་གི་རེད་ར། དེ་གཅིག་བྱས། ཨ་ནི་གསུམ་པ་དེ་འདི་རེད། ད་ང་ཚོ་ག་ལབ་རེད། ང་རང་གི་ཚར་ཁ་ཤས་ཤིག་ང་འདི་ནོར་འཁྲུལ་བྱས་ཡིན། ག་ལབ་ང་ཚོ་པར་རྒྱག་འགྲོ་གི་ར། སྔོན་མ་ད་ཁྱེད་རང་གི་ཀེམ་ར་སེ་ཊིང་བྱས་ནས་བཞག་ཡོད། ད་ཁྱེད་རང་གི་ག་རེ་བྱེད་ཀྱི་ཡོད་ན་སེཊ་བྱས་ནས་བཞག་ཡོད་རེད། ད་ད་ག་རང་ཡོད་བསམ་ནས་ར་ཕ་གི་ལ་ཤུཊ་ལོ་ཀེ་ཤན་ལ་འགྲོ་དུས་ལོ་ཀེ་ཤན་ལོགས་ཀ་ལོགས་ཀ་ལ་ང་ཚོ་ཤུཊ་ལོགས་ཀ་ལོགས་ཀ་ལ་དེ་ལས་སྤེལ་བའི་ཁོ་རང་པིག་ཅར་པོ་རོ་ཕའིལ་ལོགས་ཀ་ཡོད་རེད། ཀེམ་ར་སེ་ཊིང་ལོགས་ཀ་ཡོད་རེད། ག་རེ་ཡིན་ན་སོ་སེཊ་བྱེད་དགོས་ར། པར་རྒྱག་དུས་སེ་ཊིང་ལོགས་ཀ་ཡོད་རེད། བི་ཌི་ཡོ་རྒྱག་དུས་ལོགས་ཀ་ཡོད་རེད། མཚམས་མཚམས་ང་ཚོ་གི་བི་ཌི་ཡོ་ག་ཅིག་སེ་ཊིང་དེ་བཞག་པར་རྒྱག་བསམ་ར་ད་ག་རང་ཁོ་རང་ལ་རྒྱག་བཞག་ཡོད། མིག་མ་ལྟ་ནས་སེ་ཊིང་དོ། རྗེས་ལ་ལྟ་གི་རུ་བ་དེ་སེ་ཊིང་གང་ཚང་ནོར་འདུག་ག་ལབ་ན། འདི་བི་ཌི་ཡོ་ག་ཅིག་སེ་ཊིང་བཞག་བཞག་ཡོད་རུ་བ། ད་སོ་ག་རེ་ཡིན་ན་མེད་ན་སོ་སོ་ཤུཊ་ག་འདྲས་ཅིག་ལ་འགྲོ་གི་ཡོད་ན་གལ་ཆེན་པོ་ཡིན་ད་ཡིན་ད་ཡིན། གལ་ཆེན་པོ་མེད་ན་འདི་སོ་སོ་གི་ཧེ་བིཊ་འདྲ་བོ་བཟོས་ནས་ག་དུས་ནམ་ཡང་ཤུཊ་མ་བྱེད་མཁན་སོ་སོ་སེཊ་དགོས་ཡ་སེ་ཊིང་དགོས་ཡ་འདི་ཏག་ཏག་འདུག་པས་ལྟ་ཡ་འདི་གལ་ཆེན་པོ་རེད་བསམ་གི་འདུག་ང་རང་ཚར་ཁ་ཤས་ནོར་འཁྲུལ་བྱས་ཡིན་འདི། ཨ་ནི་འདི་རེད། འདི་རྗེས་ལ་ཨ་ནི། ག་ལབ་རེད། ཀེམ་ར་ད་ང་ཚོ་མེ་ནུ་ལི་ཤུཊ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ག་དུས་ནམ་ཡང་ད་སོ་སོ་སྦྱང་གི་ཡོད་ན་དང་པོ་ཁོ་རང་ནས་མེ་ནུ་ལི་ཐབས་ཤེས་བྱེད། ISO, shutter speed, aperture གསུམ་ཆ་སོ་སོ་གི་མེ་ནུ་ལི་སེཊ་བྱེད། ཨ་ནི་ཁོ་ཡོང་གི་རེད། མཚམས་མཚམས་སོ་སོ་འདོད་པ་ཁེངས་པ་ཅིག་ཡོང་གི་མ་རེད། ཨོ་ཊོ་མེ་ཊིག་ནང་རྒྱག་རྒྱུ་དེ་རྦད་དེ་ཡག་ག་རུ་མཐོང་གི་རེད་དེ། ཡིན་ནའི་ཁོ་དོན་དག་པོ་ཁྱེད་རང་ག་ཚོད་ཀྱི་མང་ང་ག་ཚོད་ཀྱི་པར་མང་ང་རྒྱག་སོང་འདི་གམ་གྱི་འགོ་ཚུགས་ཀྱི་རེད། ཨ་ནི་ཕྱིས་སུ་ཨོ་ཉི་མ་ཚ་བོ་ཞིག་ཐུག་ན་ཨོ་དེ་རིང་ད་སེ་ཊིང་འདི་གམ་ཅིག་བཞག་སོང་ཏག་ཏག་ཡོད་རེད། ཨིན་ཌོར་བྱེད་དགོས་ཡིན་འདི་གམ་ཅིག་ཡོད། ཨོ་ག་རེ་ག་རེ་བྱེད་དགོས་ཡིན་ན་སོ་སོ་སོ་འགོ་ཚུགས་ཡོང་གི་རེད། ཨ་ནི་ཤ་ཊར་སི་པིཌ་ག་རེ་བཞག་ཨ་པར་ཅར་ག་རེ་བཞག་ཨ་ནི་ISO་ག་རེ་བཞག་ཚང་མ་འགོ་ཚུགས་ཀྱི་རེད། གཞན་པ་ཚང་མ་མེ་ནུ་ལི་བཞག་ན་ཁྱེད་རང་མ་རེད། ཚང་མ་ཨོ་ཊོ་མེ་ཊིག་ག་བཞག་བཞག་ན་ད་ག་རང་ཨོ་ཊོ་མེ་ཊིག་འགྲོ་བསྡད་ཀྱི་རེད། ཀེམ་ར་ཁོ་རང་གི་ལས་ཀ་བྱེད་འགྲོ་གི་རེད་མང་ཆེ། ཨ་ནི་ཁྱེད་རང་ཤེས་དགོས་ཡ་དེ་ཡག་པོ་ཤེས་ཀྱི་མ་རེད། སོ་ད་རིང་ག་ཅིག་ག་ལབ་རེད། ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ནང་ལ་ར་ད་དེ་འདྲའི་འདྲ་བོ་ཅིག་ཨ་ནི་ཨ་ལེ་ཨོ་དེ་བསམ་སོང་། ག་དུས་ཡིན་ན་ང་ཚོ་ISO་དེ་གང་དམའ་གང་བ་ལ་བཞག་ཡ་དེ་ཐབས་ཤེས་བྱེད་དགོས་རེད། ཨ་ནི་ISO་ག་ཚོད་ཀྱི་ཉུང་ང་ཡོད་ན་དེ་གམ་གྱི་པར་གཙང་ང་དང་ཨ་ནི་ནོ་ཡིས་ཉུང་ང་དང་ཡག་ག་ཡོང་གི་རེད། ཨ་ནི་དེ་སེམས་པ་ལ་བཞག་ཡ་རེད། ཨ་ནི་གཞན་པ་ད་ཡང་སོ་སོ་གི་གོ་མ་ཚོད་འདྲ་བོ་དང་ཨ་ནི་ཡང་སོ་སོ་བསམ་ཚུལ་འདྲ་ཡོད་ན་ང་ལ་ཨ་ནི་ཀོ་མེན་བཞག་དང་ཡང་ང་ཚོ་ཡ་ཤེས་ཀྱི་ཤེས་ཀྱི་བྱེད་གོ། ཨ་ནི་ད་རིང་ག་ཅིག་དེ་དེ་འདྲ་ཅིག་ལ་མཚམས་བཞག་ན་བསམ་སོང་ཨ་ལེ། ཨ་ནི་དེ་མཉམ་དུ་འདི་བསམ་སོང་། ངས་ཁ་སང་དེ་དེ་ཞིག་ཉོས་པ། གློག་ཅིག་དེ་ཡང་ཁྱེད་ཚོ་ད་ལྟ་བི་ཌིའོ་བཟོ་མཁན་ད་ལྟ་ང་ཚོ་གློག་གོང་ཆེན་པོ་སྤྲད་ཡིན་བྱས་ན་ཡང་ཆ་ཚང་པོ་དང་དེ་གློག་དེ་ག་རེ་ལབ་ན་འཁྱེར་འགྲོ་ཡས་དང་ཡར་མར་ཅིག་འགྲོ་དགོས་བསམ་ན་ཁྱེད་རང་འཁྱེར་འགྲོ་ཡས་ཡོད་ར། ཨ་ནི་གློག་འདི་ལ་ཕི་ཅར་དཔེ་མང་པོ་འདུག་ངས་ད་རེས་འདི་ཅིག་བསྟན་ཐུབ་ན་བསམ་སོང་། ཁྱེད་ཚོ་གོ་ཌོགས། གོ་ཌོགས་ལབ་ཡོད་ད། M1 RGB light། RGB light ལབ་ན་ད་ག་རང་འདི་ལ་ཀ་ལར་ཡོད་ཡོད་མང་པོ་སྤྲད་འདུག་ཨ། ཆགས་སོང་། ད་it means འདི་ལ་ཀ་ལར་གང་བྱུང་མང་བྱུང་སོ་སོ་ག་རེ་དགོས་བསམ་ན་ད་བཞག་ཡ་འདུག་ད། གཅིག་གཉིས་པ་ལྟ་ཚུལ་ཆེན་པོ་ག་འདུག་ད་འདི་མོཌ་བརྗེ་པོ་རྒྱག་ད་ར། ད་འདི་སོ་སོ་གི་ནམ་རྒྱུན་ང་རང་ཚོ་གི་མོཌ་ག་རེ་བཞག་དགོས་བསམ་ན་འདི་བཞག་ཡ་རེད། For example means white balance སོ་སོ་གི་ག་ཚོད་བཞག་དགོས་བསམ་ན་འདི་ལ་དཔེ་བའི་འདི་བཞག་ཡ་ཡོད་ད། འདི་ཡང་ད་white balance ག་ལབ་དགོས་རེད། 5600K སྒང་བཞག་ཡོད་རེད། ཨ་ནི་ཡང་ཁྱེད་རང་གི་ག་ཚོད་དགོས་འདུག་སོ་སོ་གི་ཀེམ་ར་གི་white balance དང་འདི་དང་མཉམ་དུ་འདི་སེཊ་བྱས། ཨ་ནི་སོ་སོ་ལ་གློག་ཏག་ཏག་ཅིག་དགོས་འདུག་བསམ་ན་འདུག་ཞེས་ག་བ་ལ་དགོས་འདུག་སོ་སོ་བྲིས་ཡ་ཡོད་རེད། ཡང་འདི་བེག་གྲའུན་ཌ་ལ་བེད་སྤྱོད་བྱེད་ཡ་ཡོད་རེད། ཨ་ནི་ག་ལབ་དགོས་རེད། ཀེམ་ར་སྒང་ལ་ག་ནས་འཁྱེར་འགྲོ་ཡ་ཡོད་རེད། ད་ཁྱེད་རང་ག་རེ་བྱེད་ན་འགྲིག་གི་རེད། འདི་གློག་འདི་ལ། གཅིག་བྱས་ན་སྙིང་རྗེ་མོ། ད་ང་རང་གི་སྙིང་རྗེ་མོ་ག་མཐོང་སོང་། དེ་ཚོ་ད་ཡོད་ཡོད་པ་བྱས། དེ་ཚང་མ་ཕི་ཅར་འདུག་ཨ་ནི་ཅར་ཇར་དེ་USB-C གི་ཅར་བྱེད་ཀྱི་འདུག་ར། ཨ་ནི་སྙིང་རྗེ་མོ་འདྲ་ཞིག་འདུག་ད་ངས་ཨེ་པལ་ག་ཅིག་ལེབ་ཊོབ་ཅར་ཇར་ཡོད། དེ་གི་ཅར་བྱེད་ཡིན་པ་ཅར་ཆགས་བསམ་སོང་། ཡིན་ནའི་དེ་གི་ཡང་ཅར་ཡག་པོ་ཆགས་མི་འདུག་ཨ་ནི་བེ་ཊི་རི་རྒྱུན་རིང་པོ་ལབ་ན་ག་ལ་ནམ་འགྲིག་ཐག་ཆོད་འདུག་བེ་ཊི་རི་ཡག་པོ་བཏང་གི་འདུག་ར། དེ་བྱས་ད་དེ་རྗེས་ལ་ད་དེ་གཅིག་ལྟ་ད། འདི་ལ་ལྟ་ཚུལ་ཆེན་པོ་གཅིག་འོང་འདི་ཡོད་ད། མོཌ་མང་པོ་དཔེ་འདུག་འདི་ལ། For example འདི་ཕི་ལེ་ཤི་ལའིཊ་འགྲོ་འདུག་ཁྱེད་རང་ཨེ་འདྲའི་གློག་དེ་འདྲའི་འགྲོ་བེད་སྤྱོད་བྱེད་དགོས་བསམ་ན། འདུག་ད་འདི་ཡང་གློག་ནམ་རྒྱུན་ག་ཅིག་གློག་འདྲ་ཡོད་འགྲོ། འདི་མི་གཅིག་ཊི་ཝི་ལྟ་རྒྱུ་འགྲོ་ཅིག་ཁྱེད་རང་ཨེ་ཕེག་སྟོན་དགོས་བསམ་ན་བྱེ་མ། ཊི་ཝི་ལྟ་རྒྱུ་བ་ཅིག་འགྲོ་འདུག་ཨེ་ཕེག་དེ་གཅིག་ཨ་ནི། དེ་རྗེས་ལ་དེ་ཡང་ལ་ག་ཅིག་དེ་ཡང་ལ་པར་བྱ་རྒྱུ་འགྲོ། ད་ཡང་ལ་པར་རྒྱུ་བྱེད། ཨ་ནི་མེ། དགོང་དག་མཚན་ལ་མེ་སྤར་བཞག་ཡོད། འོན་ཏེ་ག་ཅིག་སྐྲག་འགྲོ། མེ་ག་ཅིག་ཨེ་ཕེག་འགྲོ། གློག་དེ་གཅིག་ཏོ་མེ་ག་ཅིག་ཨེ་ཕེག་དེ་ལིག་ཏོ་ཐབ་ཐབ་ཐབ་མེ་འབར་དེ་གི་བ་ཅིག་དེ་བྱས། ཨ་ནི། དེ་དེ་རེད། གང་འགྲོ་གང་རྒྱག་འདུག་ག་ཅིག་ཡོད། ཨེ་མར་ཇེན་སི་ལའིཊ། འོ་དེ་ཊའིབ་རེད་ཤག་ད་དེ་པུ་ལིས་ག་ཅིག་དེ་ཨ་རི་པུ་ལིས་ག་ཅིག་ཡོད་ར། ད་སྙིང་རྗེ་ད། ཨ་ནི་འདི་ག་ཅིག་ག་རེ་ཌམ་ཊྲག་འགྲོ་ཅིག་ཨ་ནི་ཨེམ་བུ་ལེན་སི་ག་ཅིག་ཨ་ནི་མིའུ་ཟིག་ག་ཅིག་གཞས་ག་ཅིག་གཞས་ག་ཅིག་བིཊ་འགྲོ་ད་ཨེ་འདྲ་བེ། ཨ་ནི་SOS ཨེ་མར་ཇེན་སི། འོ་འདི་ཚང་མ་ད་འདི་ནང་དུ་ད་འདི་ནང་ལྟ་ཚུལ་ཆེན་པོ་འདི་འདུག་ད་འདི་ཀ་ལར་ཡང་འདུག་བཞག་བཞག་ན་ཁོ་རང་ཁོ་རང་བརྗེ་པོ་རྒྱག་འགྲོ། ད་for example འདི་ཁྱད་པར་ཤུགས་ཆེན་པོ་ཡོད། ད་ང་འདི་མེད་ན་འདི་འདྲ་ཞིག་མཐོང་གི་འདུག་མེད་ན་ལ་ད་སྐར་མ་གཅིག་ལ་འདུག་ཟེར། མེད་ན་ག་རེ་འདུག་མེད་ན་འདི་རེད། འདི་མཐོང་གི་འདུག་ད་འདི་ཡོད་ན་ཁྱད་པར་ག་ཚོད་འདུག་ད་ལ། འདུག་ཤག་ད་ལ། སྐད་ཆ་བཤད་ན། ཀ་ལར་གང་བྱུང་མང་བྱུང་བརྗེ་པོ་རྒྱག་ད་ད་ལྟ་ངས་བརྗེ་པོ་རྒྱག་ཡ་གང་ལ་བཞག་ཡོད་ད་ལ། ཡང་བརྗེ་པོ་རྒྱག་པ་མེད་ན་སོ་སོ་གི་ད་ག་འདི་ལེན་པོ་འདུག་འོ་སེ་ཊིང་འདི་ལ་ང་ཀ་ལར་འདི་ལེན་པོ་འདུག་འོ་འདི་སེར་པོ་འདི་ལེན་པོ་འདུག་འོ་འདི་སྔོན་པོ་ལེན་པོ་འདུག་པིང་ལེན་པོ་འདུག་ག་རེ་ལེན་པོ་འདུག་སོ་སོ་ག་རེ་དགོས་ཡོད་པ་འདི་བཞག་འདུག་གོ། དམར་པོ་འདི་བཞག་པ། ད་ལ་དམར་པོ་འདི་ཏག་ཏག་རུ་མཐོང་སོང་། ང་རང་གི་མཐོང་ཚུལ་ད། འོ་འདི་རེད། ཨ་ནི། ད་ད་རིང་ག་ཅིག་འདི་འདི་འདྲ་ཅིག་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་ཀོ་མེན་ཊི་འདི་འདྲ་དང་སོ་སོ་གོ་མ་ཚོད་དེ་འདྲ་ཡོད་ན་ང་ལ་ལབ་རོགས་གྱིས། ང་རང་ག་རེ་ཤེས་ཀྱི་ཡོད་པ་དེ་ངས་100%་100%ག་རེ་བྱེད་ཐུབ་ཡོད་ན་བྱེད་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཚང་མ་ལྕགས་པོ་གྱིས། ཚེ་རིང་ཚེ་རིང་། ཨ་ནི་happy weekends. ཚེ་རིང་།